གལ་སྲིད་དཔེར་ན་ངན་འགྲོ་ལ་སྐྱེ་ཡག་གི་བར་དོ་གྲུབ་ཡོད་པ་ཡིན་ན་ཡང་ཅིག་དེའི་ནི་བར་དོའི་རྟེན་ལ་ཡ་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་དྲན་རོགས་བྱས་ན། ཅིག་སྟོང་ཉིད་ཀྱི་ལྟ་བ་དྲན་རོགས་བྱས་ན། ཏན་ཏན་བར་སྲིད་དེ་ངན་འགྲོའི་བར་སྲིད་དེ་འགྱུར་བྱས། ད་ཨ་ནི་ཁོ་མངོན་པ་ཀུན་ལྡན་དུ་གསུངས་པ་ནང་བཞིན་ཁོ་ལྡོག་ཡག་ཏན་ཏན་ཡོང་གི་རེད་པ་ད། རྗེས་འཇུག་ཚོས་ཉམས་ལེན་རོ་རེ་མཆོད་འབུལ་ཤེས་པོ་བྱས་པ་ལས་གཙོ་བོ་སོ་སོ་ཤི་མཁན་སོ་སོ་རང་ཉིད་ཀྱིས་ད་བར་དོའི་གནས་སྐབས་ལ་ཡ། བར་དོ་བར་དོ་ཡིན་པ་ངོ་ཤེས་པའི་ཐོག་ནས་ཨ་ནི་བར་དོའི་འཁྲུལ་སྣང་ཅིག་འཇིགས་སྣང་དེ་ཚོའི་ཨ་ནི་ག་ཚོད་རེད་ཅིག་གཞན་དབང་དུ་མ་སོང་བྱུང་བ་ཡིན་ན་ཡག་པོ་འདུག་ག་ཁོ་གནད་འགག་འདུག་ག་ཁོ་ད་ག་སེ་གཉིད་ལམ་རྨི་ལམ་ཡིན་པ་ངོ་ཤེས་པའི་ཐོག་ནས་ཅིག་རྩེད་མོ་རྩེ་བའི་བཟོ་འདྲ་ཅིག་རེད་མི་འདུག་ག་ཁོ་ད་ག་སེ་གནད་འགག་ཆེན་པོ་རེད། འདུན་པ་དྲག་པོ་ཡོད་ན་རྨི་ལམ་ན་དེ་འབྱུང་བ་ཡང་མང་བའི་གནད་ཀྱིས། ཉིན་པར་རྨི་ལམ་ཟིན་པའི་འདུན་པ་དྲག་པོ་རྒྱུན་ཆགས་པ་བཏང་ནའང་རྨི་ལམ་ཟིན་པ་སྐྱེད་ནུས་པས་དེ་ཙམ་ཞིག་སྐྱེ་དཀའ་བ་མིན་ནོ། ཁྲིད་ཡིག་ཡེ་ཤེས་གསུམ་ལྡན་ནང་ལ་ཕལ་ཆེར་ཡོང་ཡོད་ད། བྱས་ནས་ཡང་ན་རོགས་པས་ད་ཕལ་ཆེར་མི་ག་ཚོད་གོ་དེ་རྨི་ལམ་བཟུང་མཁན་དེ། རྨི་ལམ་བཟུང་ཡག་གི་འབད་རྩོལ་བྱེད་མཁན་གྱི་མི་དེ་ད་ཕལ་ཆེར་ད་གཉིད་མ་ཁུག་གཉིད་ཁུག་བྱས་ད་རྨི་ལམ་བཏང་གི་བསམ་པའི་ཚོད་རོ་ལ་ཨེ་ནི། ད་ཁྱོད་རང་རྨི་ལམ་བཏང་གི་འདུག་ག་ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱེད་ཟེར་ནས་དེ་འདྲའི་གཉིད་སད་ཡག་གི་ཚོད་རོ་སྐད་ཆེན་པོ་ཡིན་མིན་པ་བྱས། ཕྲན་བུ་ཅིག་ཡང་ཅིག་ཕར་དར་སྐད་ཆུང་ཆུང་ཅིག་ཐོག་ནས་ཡང་ངོ་སྤྲད་ཡག་རོ་དེ་འདྲའི་ཡོད་པ་རེད། ནོ་ནོ། མི་ཤེས་ད་རྨི་ལམ་བཏང་གི་ཡོད་མེད་ཟེར་དེ་ཡང་ཚན་རིག་པ་ཚོས་དགའ་རོ་གསལ་པོ་བཤད་ཡོད་རེད། ཀླད་པའི་འགྲོ་སྟངས་རུ་དགའ་རོ་ཅིག་བཤད་འདུག་ག་བྱས་ཨ་ནི་ལྷག་པར་རྨི་ལམ་བཏང་པའི་ཁ་ཐུག་ལ་ཡང་མིག་གི་མིག་པགས་འགུལ་སྐྱོད་རྒྱག་ཡ་དེ་ཕལ་ཆེར་གསལ་པོ་ཡོད་རེད། བྱས་ཙང་བ་དེའི་ཐོག་ནས་ཨ་ནི་ཕ་གི་མིག་པགས་འགུལ་སྐྱོད་རྒྱག་གི་འདུག་ན་ད་རྨི་ལམ་བཏང་གི་ཡོད་པ་གསལ་པོ་རེད། ཨ་ནི་དེའི་ཁ་ཐུག་ལ་ཡ་ཅིག་ཡང་ལན་འདྲ་ཡང་འདྲ། ཁོ་གཉིད་འགྲོ་བ་ཞིག་ག་ས་ངས་ཁམས་པའི་ལན་དུ་བྱས་ན། ཁོ་ཕ་གི་གཉིད་སྐྱིད་པོ་ཁུག་དེ་ཁོ་ཕ་རོ་ཟེར་རྒྱུ་ཁོས་ང་གཉིད་དཀྲོགས་སོང་ཟེར་ཟེར་ཡག་གི་ཞིག་ཨོ་ཡ་ཡ། ཐབས་ཤེས་བྱེད་ཀྱི་ཡིན་ན། ཐབས་ཤེས་གང་ཡོང་བྱས་ན་ཡག་པོ་འདུག་ག་དེ་འདྲའི་ཐོག་ནས་ག་ལེ་ག་ལེ་ལ་ཡ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱུང་བ་ཡིན་ནའི་ཁོ་ཉམས་ལེན་གཅིག་རེད་བ། རེད་བ་ཡ། ཨ་ནི་སད་དུས་སུ་ཅིག་དཔྱད་པ་བྱེད་ཡག་རེད། དེ་འདྲའི་གཉིད་དུས་ལ་དཔྱད་པ་བྱས་ན་ཕལ་ཆེར་སད་རེ་ཡོད་ས་རེད། སད་དུས་ལ་ཡ་ཅིག་དཔེ་ཆའི་དོན་དག་རེ་ཅིག་བསམ་བློ་བཏང་ནས་དཔྱད་པ་རུ་གོ་རོགས་བྱས་བསྡད་པ་ཅིག་གཉིད་ཀྱི་གནས་སྐབས་ལ་ཡ་མུ་མཐུད་ནས་དཔྱད་པ་བྱས་པ་བྱེད་ཐུབ་ན། རྨི་ལམ་གྱི་གནས་སྐབས་ལ་ད་རྨི་ལམ་གྱི་གནས་སྐབས་ལ་ཡ་ཁོ་དཔྱད་པ་བྱས་པ་བྱེད་ཐུབ་ན་ཕལ་ཆེར་ཁོ་ཤེས་པ་དེ་སད་རེ་ཡོད་ས་རེད། དེ་དང་ཁོ་ཉིན་མོའི་དགེ་སྦྱོར་དེ་གི་ད་དགེ་སྦྱོར་དེ་གི་ད་དགེ་སྦྱོར་དེ་རྨི་ལམ་གྱི་གནས་སྐབས་ལ་མུ་མཐུད་ནས་དགེ་སྦྱོར་དེ་བསྐྱང་ཐུབ་པ་བྱུང་ན་གཅིག་གིས་གཅིག་གི་བོགས་འདོན་ཡོང་ཡག་ལ་ཁྱད་པར་ཏན་ཏན་ཡོང་གི་རེད། དཔེར་ན་ང་རང་ཚོ་རྨི་ལམ་འཁྲུགས་ནས་མཚན་གཅིག་རྨི་ལམ་འཁྲུགས་པ་ཡིན་ན་དེའི་ཕྱི་ཉིན་དེ་ཏོག་ཙམ་མ་སྐྱིད་པ་ཞིག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཁོ་རྨི་ལམ་རྨི་ལམ་ཡིན་པ་ཤེས་ཀྱི་ཡོད་རེད། རྨི་ལམ་འཁྲུལ་པ་ཡང་འཁྲུལ་ཡིན་པ་ཤེས་ཀྱི་ཡོད་རེད། དེ་ཤེས་བཞིན་དུ་ཁོ་ཏོག་ཅིག་སེམས་མ་སྐྱིད་བསྡད་པ་ཚུལ་ཡོང་བསྡད་ཡག་ཁོ་ཤེས་པ་ཕྲ་མོ་འདི་གི་ནུས་པ་འདི་ཤེས་པ་ཕྲ་མོ་ཞེ་དྲག་ཕྲ་ཤོས་ད་མ་རེད་དེ། ཡིན་ནའི་ཁོ་ཤེས་པ་ཕྲ་རུ་དེ་དཔེར་ན་དཔག་ཚོད་ཀྱི་ཁོ་རང་ཁོ་རའི་ཏིང་ངེ་འཛིན་བཟོ་ཞིག་མེད་འགྲོ་བསམ་གི། ཏིང་ངེ་འཛིན་ཟེར་ཡག་གི་ནུས་པ་ཆེན་པོ་ཡོད་རེད་ཟེར་ཡག་དེ་ཤེས་པ་གྲམ་བསྡད་པ་དེ་ཚུར་རུག་རུག་བཟོ་ཡོང་གི་ཡོད་རེད་བ། ཁོའི་ཤེས་པའི་ནུས་པ་དེ་ཆེ་རུ་ཕྱིན་པ་རེད་བ། དེ་ནང་བཞིན་ང་ཚོ་རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པ་དེ་གི་ཕར་གྲམ་བསྡད་ཡག་དེ་ཚུར་འགག་བསྡད་ཡོད་རེད་བ། སོ་ཡེ་ཤེས་ཁོ་རའི་སྒང་བསྡད་བསྡད་ཡོད་རེད་བ། ཁོ་ཏོག་ཤུགས་ཆེ་ཡོད་ས་རེད། བྱས་ཙང་དགེ་སྦྱོར་ཞིག་སྒྲུབ་ཐུབ་ན་གནད་འགག་ཡོད་རེད། ཨ་ནི་རྨི་ལམ་གྱི་ལུས་ག་སོགས་རེད། ཡག་པོ་རྨི་ལམ་གྱི་ལུས་ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་ཕྱིན་ནས་རྨི་ལམ་གྱི་ལུས་ཁྱད་པར་བ་ཆགས་ཏེ་སྒྲུབ་ཐུབ་ན་ནི། སྔ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་ན་ཅིག་གཞུག་གུ་སྤྱན་ཡག་པོ་མེད་པའི་ཁ་ཐུག་ལ་ཕྱག་དཔེ་མར་བཀྲམ་བྱས་བཞག་ཨ་ནི་རྨི་ལམ་གྱི་ལུས་བཟུང་ནས་ཨ་ནི་ཕྱག་དཔེ་མར་གཟིགས་ཡག་ཅིག་ཤ་རུས་གདོས་བཅས་ཀྱི་ཕུང་པོའི་མིག་དེ་གསལ་པོ་མེད་ན་ཡང་རྨི་ལམ་གྱི་ལུས་ཀྱི་མིག་དེ་ཡང་གསལ་པོར་ཡོང་ཐུབ་ཡོང་མི་རོགས། ད་རྨི་ལམ་ལུས་ཁྱད་པར་བ་དེར་ད། ས་དེ་འདྲའི་ལོ་རྒྱུས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་གོ་སྐབས་མང་པོ་ཅིག་ཡང་རྨི་ལམ་གྱི་ཁ་ཐུག་ལ་ཡང་ཅིག་ཉམས་ལེན་བྱེད་ཐུབ་ཡག་འདྲ་ཕལ་ཆེར་ཡོད་པའི་བཟོ་ཅིག་རེད། ཨ་ནི་ཁོ་སེམས་ལ་ཡང་འགྱུར་བ་ཐེབས་ཡག་ལ་ཏན་ཏན་ཤུགས་ཆེན་པོ་ཡོད་ས་རེད། ཚོད་ཚོད་བྱས་ད་ཚོད་དཔག་བྱས་ནས། ང་ལ་ད་ཉམས་མྱོང་ཡོད་མ་རེད། ཉིན་པར་རྨི་ལམ་ཟིན་པའི་དྲན་འདུན་དྲག་པོ་རྒྱུན་ཆགས་པ་བཏང་ནའང་རྨི་ལམ་ཟིན་པ་སྐྱེད་ནུས་པས་དེ་ཙམ་ཞིག་སྐྱེ་དཀའ་བ་མིན་ནོ། འདི་ལ་རྨི་ལམ་མ་ཤར་ན་རྨི་ལམ་གྱི་དགེ་སྦྱོར་གྱི་གཞི་སྟོར་བས་ཆག་པ་ཅིག་དགོས་ལ། རྨི་ལམ་བྱུང་ཡང་མི་གསལ་བའི་རིགས་ཡིན་ན། རྨི་ལམ་བྱུང་ཡང་མི་གསལ་བའི་རིགས་ཡིན་ན་ཟིན་དཀའ་བས། རྨི་ལམ་ཟིན་དཀའ་བས་རྨི་ལམ་གསལ་པོ་འཆར་བ་ཅིག་དགོས་ཏེ། རྨི་ལམ་གསལ་བ་ན་སད་རྗེས་སུ་རྨི་ལམ་ཀུན་མི་བརྗེད་པ་ཤེས་རྒྱུ་འོང་བའོ། དེས་ན་དང་པོ་ནས་རྨི་ལམ་ཤིན་ཏུ་གསལ་བ་དང་། དེ་མིན་ཀྱང་གནས་དབེན་པ་ལ་སོགས་པའི་རིག་པ་དྭངས་པའི་རྒྱུའི་ཁྱད་པར་ཚོགས་པའི་སྐབས་དང་། མཚན་གཅིག་གིའང་ཐོ་རངས་ཀྱི་དུས་ལྟ་བུ་རིག་པ་ནམ་གསལ་བའི་དུས་སུ་རྨི་ལམ་ཟིན་པར་སླ་བ་ཡིན་ནོ། དེའི་ཕྱིར་ཉིན་པར་གྱི་དྲན་འདུན་དྲག་པོ་དེས་བཞག་པའི་བག་ཆགས་རྨི་ལམ་གྱི་དུས་སུ་སད་ཐུབ་པ་ལ་ནི། རྨི་ལམ་གྱི་དུས་ཀྱི་ཤེས་པ་ཤིན་ཏུ་གསལ་བ་ཅིག་དགོས་པས་དེའི་ཐབས་ཀྱང་ཉིན་མོ་སྒྲུབ་དགོས་སོ། དེ་ནི་མན་ངག་རྣམས་ལས་བཤད་པ་ལྟར་མགྲིན་པ་དང་སྨིན་མཚམས་སུ་ཤེས་པ་གཏོད་པ་དང་དམིགས་ཡུལ་ཤིན་ཏུ་འཚེར་བའི་རྣམ་པ་ཅིག་བསྒོམ་པ་དང་རླུང་སྦྱོར་བྱས་ནས་རིག་པ་དྭངས་སྙིགས་འབྱེད་པ་སོགས་ཡིན་ནོ། ཉལ་ཁར་མགྲིན་པ་དང་དཔྲལ་བ་སོགས་སུ་དམིགས་པ་གཏད་ན་སྙིང་གར་རླུང་འདུ་འཚུབ་ཆུང་བས་གཉིད་སད་པའི་གནད་ཀྱིས་རིག་པ་གསལ་བར་སླ་བ་དང་། ཉལ་ཁར་མགྲིན་པར་སེམས་བཟུང་བ་གོམས་པས་ཀྱང་ད་གཟོད་རྨི་ལམ་ཤར་བ་ན་རྨི་ལམ་ཡུན་རིང་ངོ་། དེ་ལྟར་སྔར་བཤད་པ་ལྟར་དུ་རྨི་ལམ་གྱི་གདམས་ངག་གི་གནད་རྣམས་ལ་གོ་བ་ལེགས་པར་བཙལ་ནས་བྱས་ན་རྣམ་པར་དག་པའི་མྱོང་བ་ཅན་མཁས་པར་འགྲོ་ཡི། གཞན་དུ་ན་མྱོང་བ་ཅུང་ཟད་སྐྱེས་ཀྱང་འཐོམ་སེ་བ་ལས་མི་འོང་སྟེ། མན་ངག་གཞན་རྣམས་ལའང་དེ་དང་འདྲའོ། བྱས་ཙང་སློབ་གཉེར་རྒྱག་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་གསུང་ཡ་དེ་དེ་རེད། ཅིག་ཉམས་ལེན་གྱི་གནད་ཅིག་གོལ་ས་ག་འདྲ་ག་འདྲ་ཡིན་པ་ཁོ་རང་ཡག་པོ་ཅིག་གིས་མ་ཤེས་ན་ད་ཨ་ནི་ཅིག་ཨུ་ཚུགས་བརྒྱབ་པ་རེད་དེ། ཡིན་ནའི་ཨ་ནི་ཁོས་རྒྱུ་སྒྲུབ་པའི་གནས་སྐབས་ལ་ཡང་འཐོམ་སེ་བ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས་དེའི་འབྲས་བུ་དེ་ཡང་དེ་དང་རྗེས་སུ་མཐུན་པ་འབྱུང་གི་རེད་གསུངས་ཏེ། ཁོ་གནད་འགག་འདུག་བ། དད་པ་གཅིག་པོ་གི་འགྲོ་ཡག་གི་སྒྲུབ་ཡག་གི་ཆོས་ཅིག་ཡིན་ན་འདི་འདྲ་ག་ལས་སློབ་གཉེར་རྒྱབ་དགོས་ཀྱི་མི་འདུག་བ། སངས་རྒྱས་པའི་ཆོས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ད་བསམ་བློ་བཏང་ནས་འགྲོ་དགོས་ཡ་ཆེན་པོ་ཡིན་དུས་ཙང་ནས་སྔོན་ལ་བསམ་བློ་གཏོང་སྟངས་ཆ་ཚང་ཞིག་མ་ཤེས་ན་སྐྱབས་སུ་མཆི་ཟེར་ནས་ཡིད་ཆེས་གཅིག་པོ་གི་ཡོང་ཡ་མི་འདུག་བ། ཡིད་ཆེས་གཅིག་པོ་མ་གཏོགས་དཔེ་ཆ་ལྟ་ཡ་ལ་འདོད་པ་ཟེར་མཁན་མེད་ན་ཨེ་ནི་ཡེ་ཤུའི་ཆོས་བྱས་ན་ཡག་གི་རེད། དཀོན་མཆོག་མཁྱེན་ཟེར་ལབ་བཞག་ན་འགྲིག་པ་རེད། གཞན་དག་ག་གེ་དགོངས་འདུག་ག་ཨེ་དེ་སོ་སོའི་བསམ་པ་རྣམ་དག་བྱས། འཇིག་རྟེན་བཀོད་པ་པོ་རང་ལ་དཔེ་བློ་གཏད་ཅན་ཕྱིན་བཞག་ནས་རྟགས་སུ་འདུམ་བསྡད་པ་ཞིག་རེད། སངས་རྒྱས་པའི་ཆོས་དེ་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ནས། ང་རང་ཚོ་ལ་མར་ལས་འགན་གནང་བཞག་མ་གཏོགས་བཅོམ་ལྡན་འདས་ཁོ་རང་གིས་བདེ་སྡུག་བཟོ་གི་ཡོད་གསུང་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོའི་ལས་འགན་དེ་ང་རང་ཚོས་སྒྲུབ་དགོས་དུས་དེ་འདྲ་མེད་ན་ད་མིའི་ཤེས་པ་ཡི་དགོས་ཡ་ཟེར་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད། ས་དེ་འདྲ་ཡིན་དུས་ད་ག་ས་གཅིག་པུ་དེ་སློབ་གཉེར་རྒྱག་དེ་དཔེ་གལ་ཆེན་པོ་ཡིན་པ་རེད། མྱོང་བ་ཅུང་ཟད་སྐྱེས་ཀྱང་འཐོམ་སེ་བ་ལས་མི་འོང་སྟེ། མན་ངག་གཞན་རྣམས་ལའང་དེ་དང་འདྲའོ། རྨི་ལམ་འཛིན་པ་ལའང་རང་ལྷར་བསྒོམ་པ་དང་གནད་བཞི་ཚང་བ་དང་བླ་མའི་རྣལ་འབྱོར་བསྒོམས་ཏེ་ཆོས་ནི་རྨི་ལམ་མང་པོ་དང་གསལ་པོ་དང་བཟང་པོ་རྨི་བ་དང་རྨི་ལམ་ཟིན་པ་དང་ཟིན་ནས་ཀྱང་རྨི་ལམ་གྱི་དགེ་སྦྱོར་རྣམས་རྒྱུད་ལ་སྐྱེ་བའི་འགལ་རྐྱེན་ཞི་ཞིང་མཐུན་རྐྱེན་ཚང་བའི་གསོལ་བ་དྲག་པོ་མང་དུ་འདེབས་པ་དང་། ཡི་དམ་དང་བཀའ་སྡོད་ལའང་གཏོར་མ་ཕུལ་ནས། འོ་ད་བཀའ་སྡོད་ཆོས་སྐྱོང་ཟེར་དེ་ངོ་མ་ད་དེ་ཡིན་པ་རེད། རང་གི་ཧ་ད་རྗེ་རིན་པོ་ཆེ་གི་ཧ་ད་བདེ་མཆོག་དེ་ཧ་ད་ཤིས་བརྗོད་ནང་ལ་ཡ་ཡོད་པ། ཧ་ད་ཞུ་གི་དེ་སྒོ་མཚམས་མ་དེ་ཡི་དེ་མ་བསྒོམས་ནས། སྒོ་མཚམས་མ་རེད་པས། སྒོ་མཚམས་མ་ད། འོ་བྱས་ནས་འོ་དེ་ཚོའི་གྲས་ཀྱི་ཕྱི་ལོགས་ཀྱི་བགེགས་སྲུང་ཡ་སྐད་ཆ་རེད་མི་འདུག་ག་ག་ས་ཏིང་ངེ་འཛིན་ནི་ནམ་ཡང་གཡོ་བ་མེད་པའི་ཅིག་སེམས་བརྗོད་པ། ཨོ་ད་དེ་དངོས་གནས་རེད་ཤག་ཆོས་སྐྱོང་སྲུང་མ་ཟེར་ཡ་དེ་གི་གཙོ་བོ་ང་རང་ཚོའི་རྒྱུད་ཀྱི་དགེ་སེམས་དེ་ཡི་དེ་གོང་ནས་གོང་དུ་འཕེལ་ཡ། དགེ་སེམས་དེ་ཡི་དེ་གློ་བུར་གློ་བུར་ཉོན་མོངས་པའི་གཞན་དབང་དུ་མི་འགྲོ་ཡ་སྲུང་སྐྱོབ་བྱེད་ཡ་ཆོས་སྐྱོང་ངོ་མ་དེ་ཡིན་པ་རེད། རེད་མ་གཏོགས་ཅིག་ཚོང་ལམ་འགྲོ་ཡོང་ཡ་ཅིག་དེ་ཚོའི་གྲས་དེ་ས་ཆོས་སྐྱོང་ཐེབས་ཆག་དེ་ཚོའི་གྲས་རེད་མ་གཏོགས་ཆོས་སྐྱོང་ངོ་མ་དེ་དེ་རེད་མི་འདུག་ག་ད་དེ་འདྲ་རེད་ཤག་ཡི་དམ་བཀའ་སྡོད་ལའང་གཏོར་མ་ཕུལ་ནས་ཕྲིན་ལས་དྲག་ཏུ་བཅོལ་ཞིང་མཚམས་དམ་པར་བྱའོ། དེ་ནས་ཉིན་པར་དྲན་པ་རྒྱུན་ཆགས་ཀྱིས་བཟུང་བ་ནི་ད་ལྟར་གྱི་སྣང་བ་འདི་རྣམས་ད་གིན་ཞུ་ཡ་དེ། ད་ལྟར་གྱི་སྣང་བ་འདི་རྣམས་རྨི་ལམ་གྱི་སྣང་བ་འདུག་སྙམ་པ་དང་། ད་རྨི་ལམ་ལ་རྨི་ལམ་དུ་ངོ་ཤེས་པར་བྱ་སྙམ་པའི་འདུན་པ་དྲག་པོ་ཡང་ཡང་སྦྱང་། གཞན་ཡང་ད་གཟོད་རྨི་ལམ་བྱུང་བའི་དུས་སུ་ཅི་ནས་ཀྱང་རྨི་ལམ་ངོ་ཤེས་པར་བྱས་ལ་རྨི་ལམ་གྱི་དགེ་སྦྱོར་བསྐྱང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་མང་པོ་སྦྱང་། ཁྱད་པར་དུ་ཉལ་ཁར་རྒྱུན་ལྡན་དུ་སྦྱངས་ཏེ། རྨི་ལམ་གསལ་ན་འདི་གཅིག་པུས་ཀྱང་ཟིན་པར་འགྱུར་རོ། མཚན་མོ་མན་ངག་བཙན་ཐབས་ཀྱིས་བཟུང་བ་ལ་གཉིས་ལས། རྟེན་ཅན་ནི། མགྲིན་པར་པདྨ་འདབ་མ་བཞི་པའི་ལྟེ་བ་ལ་ཨ་ཤད་ཀྱི་རྣམ་པ་ཅན། ཡང་ན་ཨ་ཤད་ཀྱི་རྣམ་པ་ཅན། ང་ཚོའི་དབུ་ཅན་གྱི་ཨ་དེ་ཤད་ཀྱི་རྣམ་པ་ཅན་མ་རེད་པ། ལེགས་སྦྱར་གྱི་ལན་ཚ་མི་འགྲོ་ད་འདི་གི་ཨ་དེ་ཤད་ཀྱི་རྣམ་པ་ཅིག་ཡོད་བསྡད་པ་ཅིག་ཤད་འདུག་སེ་ལང་དེ་ལང་དུ་སུ་ཡོད་བསྡད་པ་ཅིག་ཨ་ཤད་ཟེར་ནས་འདི་གི་ད་ཨ་ཤད་ཟེར་ཟེར་ནས་གང་ལྟར་ལེགས་སྦྱར་གྱི་རེད་ད་ཡི་གེ་འདི་གི་ཨ་དེ་དེ་ཤད་ཀྱི་བཟོ་ཅིག་ཡོད་རེད། ཨ་ཤད་ཀྱི་རྣམ་པ་ཅན་གསལ་བཏབ། དེ་ནས་རྨི་ལམ་ལ་རྨི་ལམ་དུ་ངོ་ཤེས་པར་བྱའོ་སྙམ་པའི་འཕེན་པ་བཏང་ལ། ཨ་ལ་དམིགས་པ་གཏོད་པའི་ངང་ནས་གཉིད་ལོག་པར་བྱའོ། ད་གཏུམ་མོ་ཞིག་དང་སྒོམ་པའི་ཁ་ཐུག་ལ་ཁོ་ཡག་པོ་ཞིག་འདུག་བ། གཏུམ་མོའི་ཨ་འདྲ་མི་གི་དཔེར་ན་ལྟེ་བའི་རྩ་འཁོར་ནང་ལོགས་ལ་གཏུམ་མོ་སྒོམ་ཡོང་དུས་ཨ་ཤད་ཀྱི་རྣམ་པ་ལ་བསམ་བློ་བཏང་ན་ཁོ་རའི་བཟོ་ལྟ་རུ་ཁོ་ར་ཡ་ཅིག་མེ་འབར་ཆོག་ཆོག་རུ་ཅིག་གི་པའི་ཁ་སོ་རེད། མེ་བཙའ་གི་ཤིང་སོག་མ་རུ་ཅིག་མེ་འབར་མཁན་ཞིག་གི་བཞག་བཞག་བཟོ་ཞིག་འདུག་བ། ཁོ་ཡག་པོ་འདུག་བ། ཁོ་ར་ཕྲ་བ་དེ་ཡ་ཁོ་ཤད་དགུ་སྟེང་ལོགས་བཞག་པ་དང་ཞིག་བྱས། འདིའི་རྩེ་མོ་འདི་ནས་མེ་སྟག་ཁྲིམ་ཁྱིམ་ཁྱིམ་ཡང་འབར་བསྡད་མཁན་ཞིག་ཆགས་ཡོང་དུས་ཙམ་ནས་ཁོ་ར་འཇུག་པོ་ཞུ་ཞུ་བ་དེ། ད་ཨ་འདི་དེ་མགྲིན་པར་དེ་གསུང་གི་རེད། ཨ་ལ་དམིགས་པ་གཏད་པའི་ངང་ནས་གཉིད་ལོག་པར་བྱའོ། འདབ་མ་བཞི་ལ་ཨ་ནུ་ཏཱ་ར་བཀོད་ནས་ཡི་གེ་ཨ་ནུ་ཏཱ་ར། བཀོད་ནས་རིམ་པ་བཞིན་དུ་དམིགས་པའི་མན་ངག་ནི། གཉིས་མེད་རྣམ་རྒྱལ་རྫུན་མ་ལས་འབྱུང་མོད་ཀྱང་དེ་ལ་ནུས་པ་ལྷག་པོ་མི་སྣང་བས་མ་བྲིས་སོ། བསད་པ་ན་བལྟས་པས་མ་ཟིན་པར་འདུག་ན་ཡང་སྔར་བཞིན་དུ་བྱེད་པ་ཡིན་ཏེ་དེ་ལྟར་ནུབ་གཅིག་དང་སོ་སོ་ལ་མང་དུ་བྱའོ། རྨི་ལམ་ཟིན་པ་ན་མྱུར་པོར་བསད་པའི་སེམས་འཇམ་བྱེད་པ་མང་དུ་བཤད་ཀྱང་གཙོ་བོ་ནི་རླུང་སྟོབས་ཀྱིས་ཟིན་པ་ཡིན་ན་མགྲིན་པའི་ཨ་ལ་གཏོད་པ་ཉིད་གནད་ཆེ། དེ་ལྟར་མིན་ནའང་དེར་དམིགས་པ་གཏོད་པའི་སྒོ་ནས་སེམས་འཛིན་པ་ལ། གོམས་པ་ཡོད་ན་དེ་ཀ་བྱ་ཞིང་སྔར་གོམས་པ་མེད་ནའང་གོམས་སུ་གཞུག་གོ། གཏན་དམིགས་དེ། ད་དམིགས་རྟེན་མེད་པ་ཞེས་བྱ། གཏན་དམིགས་ནི་འཕེན་པ་བཏང་ནས། མགྲིན་པའམ་སྙིང་ག་གང་རུང་དུ་རླུང་བུམ་པ་ཅན་བཟུང་སྟེ། རླུང་བུམ་པ་ཅན་བཟུང་སྟེ། སེམས་ཀྱང་དེར་གཏོད་པ་ཡིན་གསུང་། ཡིན་གསུང་ངོ་། བུམ་པ་ཅན་བཟུང་སྟེ་སེམས་ཀྱང་དེར་གཏོད་པ་ཡིན་གསུང་ངོ་། མགྲིན་པའི་གནད་ལ་བརྟེན་ནས་རྨི་ལམ་བཙན་ཐབས་སུ་བཟུང་བ་ནི་རང་རྡོ་རྗེ་འཆང་དམ་ཚིག་པར་གསལ་བའི་མགྲིན་པ་པདྨའི་ལྟེ་བ་ལ་རང་རིག་ཡེ་ཤེས་སེམས་དཔའ་ཚོན་གང་བ་ཞིག་བསྒོམ། དེའི་ཐུགས་ཀར་ཐིག་ལེ་ཡུངས་འབྲུ་ཙམ་ཞིག་བསམ། ཐིག་ལེ་ཡུངས་འབྲུ་ཙམ་ཞིག་བསམ། ཐིག་ལེ་དེ་ལས་བདུད་རྩི་ཟགས་པས་ལུས་ཐམས་ཅད་བདེ་བས་གང་སྟེ། སེམས་དཔའ་གཉིས། ཐིག་ལེ་ལ་བསྡུས་ལ་རྨི་ལམ་ལ་རྨི་ལམ་དུ་ངོ་ཤེས་པར་བྱའོ་སྙམ་དུ་བསམ་སྟེ། ཐིག་ལེ་ལ་དམིགས་པ་གཏད་ནས་གཉིད་ལོག་གོ། བླ་མ་ཁ་ཅིག་ནི་ནཱ་རོ་ཆོས་དྲུག་ལས་འབྱུང་བའི་རྨི་ལམ་གྱི་འཇམ་གཅོད་མང་པོ་འདིའི་གདམས་ངག་ཏུ་མཛད་པར་སྣང་ངོ་། གཉིས་པ་ལ་གཉིས། རྨི་ལམ་གྱི་དགེ་སྦྱོར་གཙོ་བོ་གང་ལ་སྦྱང་བ་དང་སྦྱང་ཐབས་གཞན་ཡང་བསྟན་པའོ། དང་པོ་ནི། རླུང་སྟོབས་ཀྱིས་འཛིན་ནུས་པ་ཡིན་ན་ལུགས་མཐུན་གྱི་སྟོང་པ་བཞི་པ་ལས་ལྡང་བར་རྩོམ་པ་ན་ངས་གཉིད་ཆོས་ཀྱི་སྐུ་ལས། རྨི་ལམ་ལོངས་སྐུར་ལྡང་བར་བྱའོ་སྙམ་དུ་བསམ་ལ་འོད་གསལ་གྱི་ངང་ནས་རྡོ་རྗེ་འཆང་ཡབ་ཡུམ་གྱི་སྐུར་ཡུད་ཙམ་གྱིས་ལྡང་བར་བྱའོ། རྨི་ལམ་མ་ཤར་བའི་གཉིད་ཀྱི་དགེ་སྦྱོར་གྱི་གཙོ་བོ་ནི་གཉིད་ཀྱི་འོད་གསལ་ཉིད་སྐྱོང་བ་ཡིན་པ་དེ་བཞིན་དུ་རྨི་ལམ་གྱི་དགེ་སྦྱོར་གྱི་གཙོ་བོ་ཡང་འོད་གསལ་གྱི་ངང་ནས་རྨི་ལམ་གྱི་སྒྱུ་ལུས་རྡོ་རྗེ་འཆང་གི་སྐུ་རུ་ལྡང་བ་དང་ལངས་ནས་སྒྱུ་མ་ལྟ་བུའི་སྐུའི་ཏིང་ངེ་འཛིན་བསྒོམ་པ་སོགས་ཡིན་ཏེ། སད་དུས་སུ་རླུང་ཐིམ་པ་ལས་བྱུང་བའི་སྟོང་པ་བཞི་བསྒོམ་པ་དང་། དེའི་མཐར་ལྷའི་སྐུར་ལྡང་བའི་དེ་ཉིད་དང་རྗེས་སུ་མཐུན་པའི་རྫོགས་རིམ་བསྒོམ་པའི་ལམ་ཆེས་ཆེར་ཁྱད་ཞུགས་པར་བྱ་བའི་དོན་དུ་གཉིད་དུས་སུ་སྟོང་པ་བཞི་དང་རྨི་ལམ་གྱི་སྒྱུ་ལུས་བསྒོམ་པ་ཡིན་པའི་ཕྱིར་རོ། སད་དུས་ཀྱི། འོ་ད་ཡིན་ནི། ག་སོགས་རེ་ཕི་ཀའི་འོད་གསལ་ཆོས་སྐུ། ཨ་ནི། ཆོས་སྐུ་དེ་སྒྱུ་ལུས་ལོངས་སྐུ་དེ་འདྲ་རེད་པོ་ད། གི་ཉམས་ལེན་དང་དམིགས་པ་ག་ལ་སད་དུས་ཀྱི་བསྲེ་བ་སྐོར་གསུམ་གྱི་ད་ཉམས་ལེན་དེ་ཡི་དེ་གི་བོགས་འདོན་གྱི་དོན་དག་ལ་ཨ་ནི་གཉིད་དུས་ཀྱི་བསྲེ་བ་སྐོར་གསུམ་དེ་ཡི་དེ་ཉམས་ལེན་བྱེད་རྒྱུ་རེད། འཆི་དུས་ཀྱི་བསྲེ་བ་སྐོར་གསུམ་དེ་འཆི་བའི་གནས་སྐབས་ལ་མ་གཏོགས་བྱ་ཡོད་མ་རེད་པ་ད། རིན་ཆེན་དུ་མས་སྤྲས་པའི་རྗེ་རིན་པོ་ཆེ་གང་ལྟར་གསང་བའི་རྣམ་ཐར། འབྲས་སྤུངས། བསམ་ཡས་པ། ག་ས་དེ། བཀྲ་ཤིས་དཔལ་ལྡན་པའི་གསུང་གི་ནང་ལོགས་ལ་ཡ། རིན་ཆེན་དུ་མས་སྤྲས་པའི་ཁྲི་སྟེང་ན། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ་ནི། གནང་ནས་འདི་ཡི་བདག་པོ་གྱིས་ཤིག་གསུངས། པ་ན་ལོ་ལོ། གླེགས་བམ་གཏད་དེ་སྔགས་དང་ཕྱག་རྒྱ་ཡིས། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས་པས། ལྷོ་བྲག་མར་པའི་དགོངས་པ་བསྲེ་འཕོའི་གནད། བསྲེ་བ་སྐོར་དགུ་དང་འཕོ་བའི་གནད། ལྷོ་བྲག་མར་པའི་དགོངས་པ་བསྲེ་འཕོའི་གནད། རྒྱུད་དང་འཕགས་པའི་མན་ངག་ཡིན་པར་ངེས། པ་ད་ལ་མེ་ཞིག་ལ་སོང་བ་འདུག་ཟེར། བསྲེ་བ་སྐོར་གསུམ་དེ་ཞིབ་ཞིབ་ཡིན་ས་རེད། དེའི་མཐར་ལྷའི་སྐུ་རུ་ལྡང་བའི་བདེན་པ་འདི་ཉིད་དང་རྗེས་སུ་མཐུན་པའི་རྫོགས་རིམ་བསྒོམ་པའི་ལམ། ཆེས་ཆེར་ཁྱད་ཞུགས་པར་བྱ་བའི་དོན་དུ་གཉིད་དུས་སུ་སྟོང་པ་བཞི་དང་རྨི་ལམ་གྱི་སྒྱུ་ལུས་བསྒོམ་པ་ཡིན་པའི་ཕྱིར་རོ། དེས་ན་སད་དུས་སུ་ཚུལ་དེ་ཉིད་ལན་དུ་མར་གོམས་པ་བཞིན་དུ་གཉིད་དུས་སུ་ཡང་དང་པོར་གཉིད་ཀྱི་སྟོང་པ། གཉིད་ཀྱི་སྟོང་པ་བསྒོམ་པའི་མཐར། གཉིད་ཀྱི་སྟོང་པ་བཞི་བསྒོམ་པའི་མཐར་རྨི་ལམ་འཆར་བ་ན་རྨི་ལམ་གྱི་ལུས་སྒྱུ་མའི་སྐུ་རུ་ལྡང་། སླར་ཡང་གཉིད་ཀྱི་འོད་གསལ་འཛིན་པའི་མན་ངག་བྱས་ནས་དེ་ཉིད་སྤེལ་མར་བསྒོམ་པ་ཡིན་ནོ། འོ་ད་དེ་སླར་ཡང་གཉིད་ཀྱི་འོད་གསལ་འཛིན་པའི་མན་ངག་བྱས་ནས་སྙིང་ག་ལ་དམིགས་ནས་སྡུད་རིམ་གྱི་དམིགས་པ་བྱས་ནས་ཡོང་དུས། ད་གཞན་དང་མི་འདྲ་བའི་ད་འདུ་ཚོགས་ཆེན་པོ་ཡོད་བསྡད་པ་དེ་ཡིན་པ་རེད། དེས་ཨེ་ནི་སད་དུས་ཀྱི་སྙིང་གའི་སྡུད་རིམ་ལ་ཡང་བོགས་འདོན་ལྷག་པར་དུ་ད་ག་ཚོད་ཡོང་བསྡད་ཡ་ཅིག་ཡིན་པ་རེད་པ། སྤེལ་མར་བསྒོམ་པ་ཡིན་ནོ། སད་དུས་ཀྱི་ཚུལ་གཉིས་གོམས་པས་ཀྱང་གཉིད་དུས་ཀྱི་ཚུལ་གཉིས་གོམས་པ་ཆེས་ཁྱད་ཞུགས་ཏེ། ཕན་ཚུན་དུ་ནུས་པ་ཁྱད་པར་ཅན་འདོན་པར་ཤེས་པར་བྱའོ། རྨི་ལམ་འདུན་པའི་སྟོབས་ཀྱིས་འཛིན་དགོས་པས་ནི་སྔར་ལྟར་བྱེད་མི་ནུས་པས། ཐོག་མར་རྨི་ལམ་ཟིན་པར་བྱས་པའི་མཇུག་ཏུ་ལྷའི་སྐུ་རུ་ལྡང་བ་ལ་བསླབ་བོ།